བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་Voice of America ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་2པའི་བོད་ཚེས་21རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་། རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་བདུན་རེའི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། ད་ལྟ་རྒྱང་སྲིང་འདིའི་ཐོག་གི་དེ་རིང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ངོ་སྤྲོད་ཞུ་གི་ཡིན། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་སྐུ་ཚབ་ཚོགས་ཆུང་ཞིག་གིས་བཙན་བྱོལ་རྒྱ་གར་རྡ་རམ་ས་ལར་ཆེད་ཕེབས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སོགས་ལ་མཇལ་འཕྲད་ཞུས་གནང་བ་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་གི་ལས་འགུལ་བ་དང་ཚན་རིག་པ་སོགས་པའི་ཚོགས་ཁག་ཞིག་ལ་ཡང་མཇལ་འཕྲད་གནང་བ་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ས་ནས་ཕྱི་ཟླ་5པའི་ཕྱི་ཚེས་12ཀྱི་བར་དུ་འཇར་མ་ནི་དང་ཨ་མེ་རི་ཁ། ཁེ་ན་ཌ་སོགས་ལ་གཞུང་དོན་ཕྱོགས་ཕེབས་ཤིག་དབུ་འཛུགས་གནང་འདུག། ཨ་མི་རི་ཀའི་སྐུ་ཚབ་ཚོགས་ཆུང་ཞིག་གིས་གཟའ་འཁོར་འདིར་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སོགས་ལ་མཇལ་འཕྲད་ཞུས་གནང་བ། རྡ་རམ་ས་ལ་ནས་འདི་གའི་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་22ཉིན་བཞུགས་སྒར་ཕོ་བྲང་དུ་ཨ་རིའི་གཞུང་གི་གནད་ཡོད་མི་སྣའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་བསྩལ་གནང་མཛད་ཡོད་ཅིང་། མཇལ་ཁ་གྲུབ་རྗེས་ཁོང་རྣམ་པར་བཅར་འདྲི་ཞུ་རྒྱུའི་འབད་བརྩོན་ཞུས་ཀྱང་། ཁོང་རྣམ་པའི་ཕེབས་འཕྲོར་རྒྱལ་བའི་ཕོ་བྲང་གི་རྒྱལ་སྒོའི་ནང་ནས་རྡ་རམ་ས་ལའི་ག་གལ་གནམ་ཐང་དུ་ཤར་རྒྱག་ཐོན་གནང་སོང་། ཨ་རིའི་གནད་ཡོད་མི་སྣའི་སྐུ་ཚབ་ཚོགས་ཆུང་ནང་སུ་དང་སུ་ཕེབས་ཡོད་པའི་སྐོར་བཅར་འདྲི་ཞུས་སྐབས། ཨ་རིའི་གྲོས་ཚོགས་གོང་མའི་གི་གཞུང་འཛིན་ཚོགས་པའི་གི་ད་ལྟ་འགོ་ཁྲིད་སྐུ་ཞབས་ཤུ་མ་མཆོག་ཡོད་རེད་པ། ཁོ་རང་གི་ད་ལྟ་དམིགས་བསལ་སློབ་སྟོན་པ་མའི་ཀལ་ཀུ་གིན་མཆོག་བྱས། ཨ་ནི་དེ་ཁོ་རང་གི་ཕྱག་རོགས་པེ་ཊྲིག་ར་ཡན། ཨ་ནི་ད་ག་ནང་བཞིན་ད་ལྟ་ཨ་རི་རང་གི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཨ་ནི་ཆབ་སྲིད་སློབ་སྟོན་པ་མའི་ཀལ་ཤི་ཧྥར་བྱས། ཁོང་རྣམ་པ་གསུམ་ཨ་རི་ནས་ཐད་ཀར་དུ་ཆིབས་བསྒྱུར་གནང་རྒྱུ་རེད་ཞུ་ཡ་ཡིན། ཨ་ནི་དེ་ཁོང་རྣམ་པ་མཉམ་དུ་ལ་ཡ་ད་ལྟ་ཨ་རིའི་གཞུང་ཚབ་ནས་གྷ་རམ་མེ་ཡར་མཆོག་དང་། ཨ་ནི་ཁོ་རང་གི་ཕྱག་རོགས་ད་ལྟ་ཨན་ཌྲུ་ཨུ་སི་ཊིན། ཁོང་རྣམ་པ་ལྔ་ཙམ་དུ་ཆིབས་བསྒྱུར་གནང་སོང་ཞུ་ཡ་ཡིན། གཙོ་བོ་དེ་དང་ཁོང་སྲིད་སྐྱོང་མཇལ་འཕྲད་ཞུ་ཡ་ཅིག་བྱས། ཨ་ནི་ད་རིང་ཞོགས་ཀས་ཡ་གཟིམ་ཆུང་མཇལ་ཁ་བྱས། འདི་གཉིས་ཙམ་གྱིས་མ་གཏོགས་གཞན་དམིགས་བསལ་མཛད་འཆར་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ཨ་རིའི་གཞུང་གི་གནད་ཡོད་མི་སྣ་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་མཇལ་མོལ་དང་། བོད་མིའི་སྒྲིག་འཛུགས་སུ་ཕེབས་པ་འདིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་རིའི་གཞུང་གིས་བོད་མིའི་ཐོག་ཆབ་སྲིད་དང་དཔལ་འབྱོར་གང་ཅིའི་ཐོག་ནས་གལ་འགངས་ཆེན་པོ་ཞིག་ལ་བརྩི་གི་ཡོད་པ་ཕྱི་དྲིལ་དྲུང་ཆེ་མཆོག་གིས་གསུངས་གནང་གི་འདུག། ཨ་ནི་ད་ལན་ཁོང་རྣམ་པ་ཕེབས་དེ་ད་དམིགས་བསལ་ང་ཚོ་གཅིག་བོད་དོན་རྒྱབ་སྐྱོར་དང་། ཨ་ནི་ལྷག་པར་དུ་ད་ལྟ་སྐུ་ཞབས་མའི་ཀལ་ཀུ་གིན་ཆ་བཞག་པ་ཡིན་ན་ད་རྡ་རམ་ས་ལ་ཕེབས་པ་ཐེངས་དང་པོ་འདྲ་བོ་ཞིག་རེད་ཤག། བྱེད་དུས་ཨ་ནི་དེའི་ང་ཚོ་གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་རྟོགས་ཡ་རེད། ཨ་ནི་ང་ཚོའི་ཆབ་སྲིད་ལངས་ཕྱོགས་རེད། ལས་འཆར་གྱི་ཐོག་ལ་དེ་འདྲའི་ཐོག་ལ་བཀའ་བསྡུར་གནང་བྱས་ནས་ཁོ་རང་འདུག་ད་འཚམས་གཟིགས་རང་རེད། བྱེད་དུས་གང་ལྟར་ད་ཁོང་ཚོ་རྣམ་ཚོ་ཆིབས་བསྒྱུར་གནང་ཡ་དེ་ང་ཚོ་ད་ཨ་རིའི་གཞུང་དང་གྲོས་ཚོགས་ཐོག་ནས་ད་རྒྱབ་སྐྱོར་ཡོད་པའི་གི་ད་མཚོན་རྟགས་འདྲ་བོ་ཅིག་ངོས་འཛིན་ཞུ་གི་ཡོད། དེ་བཞིན་ཡང་ཁོང་གིས་ཨ་རིས་གཙོས་པའི་རྒྱལ་ཁབ་ཁག་གི་སྐུ་ཚབ་ཁག་བཞུགས་སྒར་དུ་ཕེབས་ནས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་དང་། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པར་མཇལ་འཕྲད་གནང་ཡ་འདིས་བོད་མིའི་བདེ་དོན་ལ་རྒྱབ་སྐྱོར་ཡོད་པའི་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་སྤྲད་ཀྱི་ཡོད་པ་གསུངས་གནང་གི་འདུག། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཀྱང་ད་རེས་ཨ་རིར་ནེན་སི་ཕེ་ལོ་སི་མཆོག་གི་མགྲོན་འབོད་ལྟར་ཕེབས་ཏེ། གྲོས་ཚོགས་འཐུས་མི་ཁག་ཅིག་དང་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་མཇལ་འཕྲད་གནང་རྒྱུ་ཡིན་པ་དེ་ཡིས་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་འབྲེལ་ཕྱོགས་ཕེབས་འདི་དོན་དང་ལྡན་པ་ཞིག་ཡོང་རྒྱུའི་རེ་བ་གནང་བཞིན་ཡོད་པ་གསུངས་གནང་གི་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། དེ་རིང་Earth Day ས་གོ་ལའི་ཉིན་མོ་ཞེས་རང་བྱུང་སྣོད་བཅུད་ཀྱི་སྲུང་སྐྱོབ་གོང་འཕེལ་བཏང་དོན་གྱི་ཉིན་མོ་ཡིན་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་གི་ལས་འགུལ་བ་དང་ཚན་རིག་པ་སོགས་ཀྱི་ཚོགས་ཁག་ཞིག་ལ་མཇལ་འཕྲད་གནང་བ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དེ་རིང་ཕྱི་ཟླ་4པའི་ཚེས་22དེ་བཞིན་སའི་གོ་ལའི་ཉིན་མོར་སྲུང་བརྩི་ཞུ་བཞིན་པ་ལྟར། ཉིན་མོ་དེ་དང་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་གི་གནས་སྟངས་སྐོར་ལ་གསུང་འཕྲིན་ཞིག་སྩལ་གནང་དོན། The one of our responsibility is to keep this water, this big river. འཛམ་གླིང་གི་ཁོར་ཡུག་གནད་དོན་ཐོག་ལ་དོ་སྣང་བྱེད་མཁན་ཇེ་མང་ནས་ཇེ་མང་དུ་འགྲོ་གི་འདུག། ངོས་རང་ཡིད་སྨོན་ཞུ་གི་ཡོད། རྩ་བའི་ཆུ་དེ་ང་རང་ཚོའི་ཚེ་སྲོག་གི་འབྱུང་རྩ་ཆགས་བསྡད་ཡོད། ངས་དུས་རབས་འགའི་རྗེས་སུ་ཡང་འཐུང་ཆུ་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད། དུས་རབས་འགའི་རྗེས་ལ་གོ་ལ་འདི་བྱེ་ཐང་དུ་འགྱུར་རྒྱུ་རེད་ཟེར་བར་སེམས་ཁྲལ་མི་འདུག། གཙང་པོ་དེ་ཚོ་སྲུང་སྐྱོབ་བྱེད་རྒྱུ་ང་རང་ཚོ་འགན་འཁྲི་ཡོད་པ་རེད། རྒྱུ་མཚན་དེ་དག་ལ་བརྟེན་ནས་ཨེ་ཤེ་ཡ་ནང་གི་གཙང་པོ་ཕལ་ཆེ་བའི་འབྱུང་ཁུངས་དེ་བོད་རེད། ངའི་མི་ཚེ་འདི་ག་རང་ནང་དངོས་སུ་མཐོང་བ་དེ། དེ་སྔ་ལྷ་སར་ཡིན་ན་དགུན་ཁ་རྟག་པར་ཁ་བ་བབས་ཀྱི་ཡོད་པ་རེད། དེ་ནས་རིམ་པས་ལོ་རེ་བཞིན་ཁ་བ་བབས་རྒྱུ་ཇེ་ཉུང་ནས་ཇེ་ཉུང་རེད། ད་ག་ནང་བཞིན་དུ་གནམ་གཤིས་ལ་འགྱུར་ལྡོག་ཡང་འགྲོ་གི་ཡོད་པ་རེད། སོང་ཙང་ང་རང་ཚོས་གནམ་གཤིས་དང་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུའི་ལས་འགན་ཡོད་པ་རེད་ཅེས་བཀའ་སྩལ་གནང་ཡོད་པ་རེད། དེ་དང་ལྷན་དུ་ཁོར་ཡུག་ལས་འགུལ་ཚོགས་པ་Dialogue for Our Future ཞེས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། གོང་ཚེས་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་ཡོད་པ་དང་། སྐབས་དེར་ཁོར་ཡུག་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས་ཧི་མ་ལ་ཡའི་རི་རྩེ་ནས་ཁྱེར་ཡོང་བའི་འཁྱག་པའི་གོང་བུ་ཞིག་སྐུ་མདུན་ལ་སྤྱན་འབུལ་ཞུ་སྐབས། མགོན་པོ་གང་ཉིད་ཐུགས་ཧ་ཅང་མཉེས་པོ་བྱུང་ཡོད་པ་དང་། འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ཕན་ཚུན་གཅིག་གིས་གཅིག་ལ་བརྟེན་ནས་ཡོད་སྟབས། འཛམ་གླིང་གི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་ཚང་མའི་འགན་འཁྲི་ཡིན་པའི་སྐོར་ལ། བཀྲས་མཐོང་བསྟན་འཛིན་དབང་པོ་ལགས་ཀྱིས་འགྲེལ་བརྗོད་གནང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་ལྟ་ལ་དྭགས་ནས་ཕེབས་མཁན་བསོད་ནམས་དབང་ཕྱུག་ལགས་ཀྱིས་ད་ལྟ་འཁྱགས་རོམ་འདི་ནས་ཏོག་ཙམ་ཅིག་བཀོག་པ་དེ་ཁོ་རང་ཕ་གིར་ཡར་ཕུལ་སོང་། སྐུ་མདུན་དེ་གཟིགས་པ་དང་ཨ་ནི་ཕྱག་དེ་དེ་ནས་ཏོག་ཙམ་ཅིག་དྲོ་བ་བྱས་ཟེར་དེ་འཁྱག་པ་དེ་བྱས་དེ་དྲོ་བ་ཟེར་ནས་ཨ་ནི་གང་བྱས་ཁོ་རང་དེ་འཁྱག་པ་དེ་གི་གནས་སྟངས་དེ་འགྲེལ་བཤད་ཞུས་པའི་རྗེས་ལ་ཨ་ནི་འཛམ་བུ་གླིང་དང་ལྷག་པར་དུ་བོད་དེ་ཨ་ནི་ག་ཚོད་གནད་འགག་ཆེན་པོ་ཡིན་པ་ཅིག་འགྲེལ་བཤད་བསྐྱོན་སོང་། དེ་བཞིན་མཇལ་ཁ་གྲུབ་མཚམས་སུ་ཚོགས་པ་དེས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་གསར་འགོད་གསལ་བསྒྲགས་སྐབས་ཁོར་ཡུག་ལས་འགུལ་བ་བསོད་ནམས་དབང་ཕྱུག་ལགས་ཀྱིས། Environment on the Tibetan plateau from དེ་རིང་ང་ཚོས་འདིར་འཁྱེར་ཡོང་བའི་འཁྱག་པའི་གོང་བུ་འདི་འཁྱག་པ་ཙམ་མ་རེད། འཁྱག་པ་འདིས་ག་རེ་མཚོན་གྱི་ཡོད་ཟེར་ན། གྲོང་ཁྱེར་དུ་གནས་སྡོད་བྱེད་མཁན་ཚོས་མཐར་མ་ལྷུང་བའི་འཚོ་བ་ཞིག་སྐྱེལ་རོགས་གནང་ཞུ་གི་ཡོད། དེ་ལྟར་བྱུང་བ་ཡིན་ན། ངེད་ཅག་རི་སྟེང་དུ་སྡོད་མཁན་ཚོ་ཡང་བག་ཕེབས་ངང་གནས་ཐུབ་ཀྱི་རེད་ཅེས་གསུངས་གནང་སོང་། གཞན་ཡང་སི་ཀོཊ་ལེནཌ་ཧི་མ་ལ་ཡའི་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་མར་ཊིན་མེལ་ལགས་ཀྱིས། Meeting His Holiness is always an exceptional experience. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་ན་ག་དུས་ཡིན་ན་ཡང་དམིགས་བསལ་བ་རང་རེད། ༸གོང་ས་མཆོག་གི་བཀའ་མོལ་གསུང་སྟངས་དང་ང་ཚོའི་བསམ་བློ་གཏོང་སྟངས་གཉིས་རྦད་དེ་ལོགས་ཀ་རེད། ང་རང་ཚོའི་གནམ་གཤིས་ཀྱི་འགྱུར་ལྡོག་ཟེར་ཡ་དེ་འགྲོ་ལུགས་མ་འགྲིག་པ་ཞིག་དང་། ཡང་མིན་ན་མ་རྩ་རིང་ལུགས་དང་དམར་པོའི་རིང་ལུགས་སོགས་ཀྱི་འགྲན་རྩོད་ལས་བྱུང་བ་རེད་ཅེས་བསམ་གྱི་ཡོད་རེད། ཡིན་ན་ཡང་སྐུ་མདུན་གྱིས་གཙོ་བོ་རང་སེམས་ལ་ཐུག་གི་ཡོད་པ་དང་། ང་རང་ཚོ་ཚང་མ་ལོ་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པས། འདི་ངའི་ལས་འགན་དང་དེ་ཁྱེད་རང་གི་ལས་འགན་རེད་ཅེས་བརྗོད་རྒྱུ་མེད་པ། ང་རང་ཚོ་ཚང་མའི་ལས་འགན་ཡིན་པ་རེད་ཅེས་གསུངས་གནང་སོང་། དེ་བཞིན་ད་རེས་ཀྱི་གནམ་གཤིས་འགྱུར་ལྡོག་གནད་དོན་གྱི་འདུ་ཤེས་ལ་རེ་སྐུལ། A Call to Climate Action ཞེས་པའི་ཉིན་གྲངས་གསུམ་གྱི་ཚོགས་འདུའི་ཐོག་གོ་ལའི་འགྲོ་ལུགས། ཚན་རྩལ་དང་ཚོང་ལས་ཀྱི་ལས་འགན། གོ་ལའི་སྣེ་གསུམ་པའི་གལ་ཆེའི་རང་བཞིན། འགྲོ་བ་མིའི་ཐོན་སྐྱེད་དང་དགོས་མཁོ་ཁ་མཚུངས་བཅས་གནད་དོན་གཙོ་བོ་བཞིའི་སྐོར་ལ་བགྲོ་གླེང་བྱེད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས། ཨ་མི་རི་ཀས་ཡུ་ཁུ་རེན་ལ་ཨ་སྒོར་ས་ཡ་800འབོར་གྱི་དྲག་པོའི་རོགས་རམ་སྣོན་སྤེལ་དང་ཨ་སྒོར་ས་ཡ་500འབོར་གྱི་མི་ཆོས་རོགས་རམ་སྣོན་སྤེལ་གནང་རྒྱུ་ཁ་ས་གསལ་བསྒྲགས་གནང་བ་སོགས་གཟའ་འཁོར་འདིའི་སྐབས་ཀྱི་ཡུ་ཁུ་རེན་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་བཅར་འདྲི་ཞུ་གི་ཡིན། འདས་པའི་ཟླ་བ་གཉིས་མ་ཟིན་ཙམ་གྱི་རིང་ཨུ་རུ་སུའི་དམག་མིས་མཐའ་བསྐོར་ནས་འབར་མདེལ་སོགས་ཀྱི་གཏོར་རྒོལ་དྲག་པོ་བཏང་སའི་ཡུ་ཁུ་རེན་གྱི་ལྷོ་ཤར་གྱི་མཚོའི་ཁའི་གྲུ་ཚུགས་གྲོང་ཁྱེར་མ་རི་པོལ་ཞེས་པ་དེ་ཨུ་རུ་སུའི་དམག་མི་དང་ཌོ་ནེས་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲུང་དམག་གི་དབང་སྒྱུར་འོག་ལེན་ཡོད་ཞེས། ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སར་ཀི་ཤོ་གུས་ཁ་སང་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་སྙན་སེང་བྱས་པ་ཨུ་རུ་སུའི་བརྙན་འཕྲིན་རྒྱང་སྲིང་ཐོག་ཡོངས་བསྒྲགས་བྱས་འདུག་ཌོ་ནེས་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དུས་འདས་པའི་སྤྱི་ཟླ་2པའི་ནང་ལ་ཡུ་ཁུ་རེན་གྱི་ཤར་རྒྱུད་ཀྱི་ས་ཁུལ་གཉིས་ཐ་དད་རང་བཙན་རྒྱལ་ཁབ་ལ་ཨུ་རུ་སུས་ངོས་འཛིན་བྱས་པ་ཨུ་རུ་སུས་གསལ་བསྒྲགས་བྱས་པ་དེ་གཉིས་ནས་གཅིག་ཡིན་པ་རེད། དེ་ལྟར་ཡུ་ཁུ་རེན་གྱི་གྲོང་ཁྱེར་མ་རི་པོལ་གྱི་དབང་སྒྱུར་གྱི་ཐད་ཨུ་རུ་སུའི་དམག་ལ་རྒྱལ་ཁ་བྱུང་ལུགས་བརྗོད་པའི་སྐབས་ལ་ཡུ་ཁུ་རེན་གྱི་དམག་མི་དང་སྤུ་གུ་དང་རྒན་རྒོན་སོགས་ཡུ་ཁུ་རེན་གྱི་མི་དམངས་ལྷག་མ་ཞིག་མ་རི་པོལ་གྱི་ཨ་ཛོབ་སྟལ་བཟོ་གྲྭ་ཞེས་པ་ཞིག་གི་ནང་ལ་ཡིབ་ནས་ལྷག་ཡོད་པའི་སྐོར་གྱི་ཐད་ལ། ཨུ་རུ་སུའི་དམག་མིས་ཨ་ཛོབ་སྟལ་བཟོ་གྲྭའི་ནང་ལ་དྲག་ཏུ་རྒོལ་རྒྱུ་ནི་དོན་སྙིང་མེད་པ་དང་། དེ་ལས་ཨུ་རུ་སུའི་དམག་མི་ལ་འཆི་རྨས་ཟློག་རྒྱུར་མགོ་བཏགས་ཞུ་མཁན་ཚོ་ལ་དགའ་བསུ་ཞུས་བྱས། སྦྲང་མ་ཡང་ཡར་མར་ཐར་མ་ཐུབ་ཡག་གི་ཨུ་རུ་སུའི་དམག་མིས་བཟོ་གྲྭ་དེ་མཐའ་བསྐོར་ནས་བཀག་དགོས་པ་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་བརྗོད་འདུག་ཨུ་རུ་སུའི་སྐད་ཆ་དེར་ཡུ་ཁུ་རེན་གྱིས་ངོས་ལེན་གནང་གི་མི་འདུག་ཡུ་ཁུ་རེན་གྱི་སྲིད་འཛིན་ལ་སློབ་སྟོན་པ་ཨོ་ལེག་སི་ཨེ་རེས་ཏོ་བིཆ་གིས་གསུངས་པར། ཨུ་རུ་སུས་ཨ་ཛོབ་སྟལ་བཟོ་གྲྭ་དངོས་སུ་དབང་འོག་ལེན་ཐུབ་ཀྱི་ཡོད་མ་རེད། ལེན་ཐུབ་ཀྱི་མེད་པ་ཧ་གོ་གི་ཡོད་རེད། ཁོ་རང་ཚོས་ཕ་གིའི་ཨུ་རུ་སུ་ལ་ཕམ་ཉེས་ཆེན་པོ་བྱུང་ཡོད་རེད་ཞེས་གསུངས་བཞག་ཨ་ཛོབ་སྟལ་བཟོ་གྲྭ་ཞེས་པ་དེ་ནི་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་11ཙམ་དང་། ས་འོག་གི་སྦུབས་ལམ་ལ་སོགས་འདྲ་མིན་ཡོད་སའི་ཡུ་ཁུ་རེན་མ་ཚད་ཡུ་རོབ་ཀྱི་ས་ཐོག་ཏུ་ལྕགས་དང་སི་ཊིལ་སོགས་ཀྱི་བཟོ་གྲྭ་ཆེ་ཤོས་ཀྱི་གྲས་ཤིག་ཡིན་པ་རེད་འདུག་དེའི་ནང་དུ་ད་ལྟ་ཡུ་ཁུ་རེན་གྱི་དམག་མི་དང་མི་མང་ཁྱོན་སྟོང་ཕྲག་བརྒལ་བ་ཡོད་པའི་གནས་ཚུལ་འདུག་ཨ་ཛོབ་སྟལ་བཟོ་གྲྭ་ཡོད་སའི་གྲོང་ཁྱེར་མ་རི་པོལ་ནི་དེ་སྔ་མི་འབོར་འབུམ་བཞི་ཙམ་བྱས་པའི་བཟོ་གྲྭ་དང་གྲུ་ཚུགས་སོགས་ཡོད་སའི་དཔལ་འབྱོར་གྱི་གནད་འགག་ཡོད་ས་ཞིག་དང་། ཨུ་རུ་སུས་མ་རི་པོལ་འཇུ་ཐུབ་ན་2014ལོར་ཨུ་རུ་སུས་རང་འོག་བཅུག་པའི་ཡུ་ཁུ་རེན་གྱི་ཕྱེད་གླིང་ཁི་རི་མེ་དང་ཨུ་རུ་སུའི་ས་ཆའི་བར་ལ་ས་ཐོག་གི་ལམ་ཁ་ཐོན་གྱི་ཡོད་པ་སོགས་གནད་འགག་འདྲ་མིན་ཡོད་པ་རེད་འདུག་མ་རི་པོལ་ནི་ཡུ་ཁུ་རེན་གྱི་ས་ཆ་ཛ་པོ་རི་ཤི་ཡ་ལ་ཉེན་གཡོལ་ལ་ཐར་བ་ཝ་ལེན་ཊི་ན་ཨན་ཌྲོ་ཤེན་ཀོས་ཁ་ས་གསར་འགོད་པར་གསུངས་པར། དང་ཐོག་ནས་ཨུ་རུ་སུས་ང་ཚོ་ལ་འབར་མདེལ་གྱི་གཏོར་རྒོལ་བྱས་བྱུང་། ཆ་ཚང་གཏོར་བཤིག་བཏང་སོང་། གྲོང་ཁྱེར་མ་རི་པོལ་རྩ་མེད་བཏང་གི་འདུག་སོགས་གསུངས་བཞག་ཁ་ས་ཡུ་ཁུ་རེན་གྱི་རྒྱལ་ས་ཀིབ་རུ་སྤེན་གྱི་སྲིད་བློན་པེ་ཏྲོ་སན་ཆེས་དང་ཌེན་མཱག་གི་སྲིད་བློན་མེ་ཏེ་ཧྥེ་ཌེ་རིག་སན་གཉིས་པོས་ལྷན་དུ་འཚམས་འདྲི་གནང་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་སོགས་ལ་མཇལ་འཕྲད་བཀའ་མོལ་གནང་པའི་རྗེས་ལ་སྤེན་དང་ཌེན་མཱག་གཉིས་པོས་ཡུ་ཁུ་རེན་ལ་མཚོན་ཆ་སོགས་པའི་དྲག་པོའི་རོགས་རམ་གནང་རྒྱུ་ཞལ་བཞེས་གནང་བཞག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཡུ་ཀེ་རེན་གྱི་སྲིད་བློན་ཌེ་ནིས་ཤི་མེལ་མཆོག་གིས་འཚམས་འདྲི་གནང་སྟེ། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ཕེ་ལོ་སི་མཆོག་དང་། དེ་བཞིན་ཨ་རིའི་རྒྱལ་སྲུང་དང་ཕྱི་སྲིད་དྲུང་ཆེ་སོགས་རིམ་པ་ཞིག་ལ་མཇལ་འཕྲད་གནང་བའི་རྗེས། ཁ་སང་ཨ་རིས་ཡུ་ཀེ་རེན་ལ་སྣོན་པའི་ཨ་སྒོར་ས་ཡ་800མ་གནས་ཀྱི་མཚོན་ཆ་སོགས་པའི་དྲག་པོའི་རོགས་རམ་ཞིག་དང་། སྣོན་པའི་ཨ་སྒོར་ས་ཡ་500འི་མི་ཆོས་རོགས་རམ་གནང་རྒྱུ་སྲིད་འཛིན་བྷའི་ཌེན་གྱིས་གསལ་བསྒྲགས་གནང་སོང་། གཟའ་འཁོར་སྔ་མར་ཨ་མི་རི་ཀས་ཡུ་ཀེ་རེན་ལ་ཨ་སྒོར་ས་ཡ་800མ་གནས་ཀྱི་དྲག་པོའི་རོགས་རམ་གནང་རྒྱུའི་གསལ་བསྒྲགས་སྟེང་གི་ཁ་གསལ་གསལ་བསྒྲགས་ནི། ཡུ་ཀེ་རེན་གྱི་ཤར་རྒྱུད་དུ་ཨུ་རུ་སུས་དྲག་རྒོལ་ཆེ་རུ་བཏང་ཉེའི་སྐབས། ཡུ་ཀེ་རེན་གྱི་འགོག་རྒོལ་འཐབ་དོན་ལ་རོགས་རམ་ལ་ཡིན་པ་གསུངས་སོང་། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་དམག་མུ་མཐུད་ནས་གནངས་ཉིན་ཀ་ཟླ་བ་གཉིས་འགྲོ་གི་ཡོད་པ་དང་། ད་བར་ཨ་མི་རི་ཀས་ཡུ་ཀེ་རེན་ལ་ཨ་སྒོར་དུང་ཕྱུར་30ལྷག་གི་རོགས་རམ་གསལ་བསྒྲགས་གནང་ཟིན་པ་རེད། གཟའ་འཁོར་འདིར་ཨ་མི་རི་ཀས་ཨུ་རུ་སུའི་མི་སྣ་རིམ་པ་ཞིག་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་གསར་པ་གསལ་བསྒྲགས་གནང་སོང་ལ། ཨུ་རུ་སུའི་གྲུ་ཚོ་ཨ་མི་རི་ཀའི་གྲུ་ཚུགས་ལ་བཀག་མི་ཆོག་པ་སོགས་ཀྱི་ཉེས་ཆད་གསལ་བསྒྲགས་གནང་སོང་། ཨུ་རུ་སུས་ཨ་རིའི་སྲིད་འཛིན་གཞོན་པ་སོགས་ཨ་རིའི་མི་སྣ་རིམ་པ་ཞིག་ལ་ཁེ་ཕན་བཀག་འགོག་གི་འཁོན་ལན་བསློགས་སོང་། ཡང་ཁ་སང་ཨུ་རུ་སུས་གསལ་བསྒྲགས་བྱས་པ་གཞན་ཞིག་ནི། ཨུ་རུ་སུ་རུ་ལི་ཐུ་ཝེ་ནི་ཡ་དང་ཨེ་སི་ཏོ་ནི་ཡ། ལཱ་ཐི་ཝི་ཡ་བཅས་ཀྱི་གཞུང་ཚབ་སྒོ་བརྒྱབ་བཅུག་རྒྱུའི་གསལ་བསྒྲགས་བྱས་སོང་། ཁ་སང་དེ་རིང་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་མཆོག་གིས་རྒྱ་གར་ལ་འཚམས་འདྲི་གནང་ནས། ལྡི་ལིར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ལ་ཚོང་འབྲེལ་དང་ཡུ་ཀེ་རེན་གྱི་གནད་དོན་སོགས་ཀྱི་སྐོར་ལ་བཀའ་མོལ་གནང་པ། བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དབྱིན་ཡུལ་གྱི་སྲིད་བློན་བོ་རིས་ཇོན་སན་རྒྱ་གར་དུ་ཉིན་གཉིས་རིང་གཞུང་འབྲེལ་སྐོར་སྐྱོད་གནང་པའི་ཉིན་མཐའ་མ་གཟའ་པ་སངས་ཉིན། རྒྱ་གར་གྱི་རྒྱལ་ས་ལྡི་ལིར་སྲིད་བློན་ན་རེན་དྲ་མོ་དི་དང་མཇལ་འཕྲད་གནང་འདུག་གཞུང་དང་གཞུང་དབར་མོས་མཐུན་བྱུང་བའི་ཡིག་ཆ་གཉིས་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་འབྲེལ་མོས་མཐུན་བྱུང་བའི་ཡིག་ཆ་བཞི་བཞག་ཡོད་པ། རྒྱ་གར་གྱི་གསར་ལམ་ནང་གནས་ཚུལ་སྤེལ་འདུག་རྒྱལ་ཁབ་གཉིས་ཀྱིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རང་དབང་དང་གུ་ཡངས། ཁྲིམས་གཞི་རྩར་བཟུང་ས་བཟོ་རྒྱུ་ཐུན་མོང་གི་ཁེ་ཕན་ལ་གཟིགས་འདུག་སྲིད་བློན་མོ་དི་ཡིས་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དམག་གི་སྐོར་ལ་གནས་སྟངས་སྡུག་པོ་ཆགས་པར་བློ་འཚབ་གཏིང་ཟབ་པོ་བསྟན་པ་དང་། སླར་ཡང་འཕྲལ་དུ་འཚེ་བ་སྤོང་དགོས་པ་དང་། ཞི་བའི་གྲོས་མོལ་སྒོ་ནས་དཀའ་ངལ་སེལ་རྒྱུར་རྒྱ་གར་གྱི་ངོས་ནས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་འདུག་མཚོན་ཆ་བཟོ་སྐྲུན་དང་འབྲེལ། རྒྱ་གར་རང་ངོས་ནས་དམག་འཐབ་གནམ་གྲུ་བཟོ་རྒྱུར་དབྱིན་ཡུལ་གྱིས་རོགས་པ་གནང་རྒྱུ་སྲིད་བློན་ཇོན་སན་གྱིས་གསུངས་ཡོད་རེད་ཅེས་གནས་ཚུལ་ཐོན་འདུག། གནངས་ཉིན་གཟའ་ཉི་མར་ཧྥ་རན་སི་རུ་སྲིད་འཛིན་གྱི་འོས་བསྡུ་གནང་གི་ཡོད་པ་དང་། ད་ལོའི་ཧྥ་རན་སི་གི་སྲིད་འཛིན་གྱི་མཐའ་མའི་འོས་མི་གཉིས་ནས་སུ་ལ་འོས་ཤོག་འཕངས་དང་མ་འཕངས་ཀྱི་ཐད་ལ། ཧྥ་རན་སི་གི་གྲོང་ཁྱེར་ཞིག་གི་བསམ་བློ་བཏང་སྟངས་ཤིག་དཀོན་མཆོག་དོན་གྲུབ་ལགས་ཀྱིས་སྤྱན་སྒྲོན་གནང་གི་ཡོད། ལོ་བར་ལུང་གཞུང་དུ་ཆགས་པའི་ཤ་ཁྲོ་ཌིན་མཁར་གྲོང་འདི་རུ་གནའ་ཤུལ་མང་ལ་མཛེས་སྡུག་ལྡན་པས་མིང་གྲགས་ཤིན་ཏུ་ཆེ་ཞིང་། གནས་འདི་ནི་ཧྥ་རན་སིར་སྣེ་ཁྲིད་ཐུབ་སའི་ས་གནས་ཤིག་ཀྱང་ཡིན། དེ་བས་ས་གནས་འདི་བརྒྱུད་ནས་ཧྥ་རན་སིའི་འོས་བསྡུ་གི་གནས་ཚུལ་ཡང་རགས་རིམ་ཙམ་ཤེས་ཐུབ་པ་ཞིག་རེད། ཤ་ཁྲོ་ཌིན་གྲོང་གི་སྤྱི་ཁྱབ་ཀྱིས་བཤད་ན། ས་གནས་འདིར་ཞིང་ལས་དང་བཟོ་ལས་སོགས་ཡོད་ཚད་འཛོམས་པ་མ་ཟད། དེ་ལ་ལོ་རྒྱུས་ཀྱང་རིང་བོ་ཡོད། དེ་བས་ཤ་ཁྲོ་ཌིན་ནི་ཧྥ་རན་སིའི་སྙིང་ལྟ་བུར་གྱུར་ཡོད་ཟེར། Seems to be the heart of France. སྤྱི་ལོ་2002ལོར་སྐབས་དེའི་ལས་ཐོག་སྲིད་འཛིན་ཞཱག་ཤི་ར་ཁི་ལ་ཤ་ཁྲོ་ཌིན་ས་ཁུལ་གྱི་མི་མང་ཆེ་བས་འོས་ཤོག་འཕངས་ཡོད་པ་དང་། སྤྱི་ལོ་2007ལོར་ཡང་སྲིད་འཛིན་འོས་མི་སར་ཁོ་ཟི་ལ་གནས་འདིར་འོས་ཤོག་མང་བ་ཐོབ་པ་རེད། དེ་བཞིན་སྤྱི་ལོ་2012དང་17བཅས་ལ་ཡང་ཡུལ་འདིར་འོས་ཤོག་མང་བ་ཐོབ་མཁན་གཉིས་སྔ་རྗེས་སུ་སྲིད་འཛིན་དུ་འོས་འདེམས་བྱུང་ཡོད་ཅིང་། ཟླ་འདིའི་ཟླ་སྟོད་དུ་ཡང་ཤ་ཁྲོ་ཌིན་གྱི་མི་མང་ནས་ད་ལོའི་སྲིད་འཛིན་གྱི་སྔོན་འགྲོའི་འོས་འདེམས་བྱས་ཡོད་ཅིང་། ད་ལྟའི་འོས་མི་གཉིས་ནི་ལས་ཐོག་སྲིད་འཛིན་མ་ཁི་རོན་དང་གཡས་ཕྱོགས་སྲིད་དོན་ཚོགས་པའི་འོས་མི་མར་ཝེ་ལི་ཕེན་གཉིས་ཡིན་པ་རེད། ཤ་ཁྲོ་ཌིན་གྱི་གྲོང་མི་ཞིག་གིས་ངས་སྐུ་ཞབས་མ་ཁི་རོན་འདེམས་ཀྱི་ཡིན། ཁོ་ནི་གཟབ་ནན་དང་གཞུང་དྲང་ལས་ལ་བརྩོན་མཁན་ཞིག་ཡིན་པས། ཁོས་ཧྥ་རན་སིའི་མི་མང་ལོག་ལམ་དུ་ཁྲིད་མི་སྲིད་ཅེས་ཟེར། C'est un choix pour Monsieur Macron. Je pense qu'il est sérieux, qu'il est honnête, qu'il est travailleur. ད་སྔ་མི་མང་གི་བསམ་ཚུལ་རྒྱུས་ལོན་བྱས་པ་ལྟར་ན། མ་ཁི་རོན་ལ་རྒྱབ་སྐྱོར་བྱེད་མཁན་འོས་མིའི་བརྒྱ་ཆའི་10ལྷག་གིས་མང་བ་ཡོད་ན་ཡང་། ཧྥ་རན་སིའི་མི་མང་པོ་ཞིག་གིས་འོས་ཤོག་སུ་ལ་འཕེན་མིན་གསལ་ཁ་མེད་པས། མཐའ་མའི་མཇུག་འབྲས་ཅི་ཡིན་ད་དུང་བཤད་ཁག་པོར་གྱུར་འདུག། Je trouve que c'est pas forcément ce qui me représente moi. ཡང་སློབ་ཕྲུག་ཞིག་གིས་མ་ཁི་རོན་མོའི་འོས་མི་མིན་ལ། མར་ཝེ་ལི་ཕེན་ཡང་མོ་དགའ་སའི་འོས་མི་ཞིག་མ་རེད་ཟེར། ད་ལོར་སྔོན་ཆད་དང་བསྡུར་ན་གཡས་ཕྱོགས་སྲིད་དོན་ཚོགས་པར་འོས་ཤོག་མང་པོ་ཐོབ་སྲིད་པ་དང་། ལོ་ངོ་20འི་སྔོན་དུ་མར་ཝེ་ལི་ཕེན་གྱི་ཕ་རྒན་འོས་མིར་ལངས་སྐབས་འོས་ཤོག་གི་གྲངས་བརྒྱ་ཆའི་80གི་ཕམ་ཉེས་བྱུང་མོད། ད་ཐེངས་གནས་སྟངས་དེ་ལ་འགྱུར་ལྡོག་བྱུང་སྲིད་པ་རེད། ཤ་ཁྲོ་ཌིན་གྱི་གྲོང་མི་ཞིག་གིས་མར་ཝེ་ལི་ཕེན་ལ་སྲིད་དོན་ལངས་ཕྱོགས་ཡག་པོ་འདུག། ཡིན་ན་ཡང་མོས་བཤད་པ་ནང་བཞིན་སྒྲུབ་ཐུབ་མིན་གཞི་ནས་ལྟ་དགོས་ཤིང་། མོས་ཀྱང་སྲིད་འཛིན་གཞན་དག་ནང་བཞིན་ཁས་ལེན་མང་པོ་བྱས་པའི་གྲས་ནས་ཕྱེད་ཀ་མ་གཏོགས་ལག་ལེན་ལ་བསྟར་མི་སྲིད་པ་རེད། ཡིན་ན་ཡང་བུད་མེད་ཞིག་སྲིད་འཛིན་ལ་ཐོབ་ན་དེ་ནི་དགའ་འོས་པ་ཞིག་ཅི་ལ་མིན་ཟེར། Mais après, une femme au pouvoir, ça peut être intéressant. I think they see in her. ཡང་ཤ་ཁྲོ་ཌིན་གྱི་སྤྱི་ཁྱབ་ནས་ངས་བསམ་ན་མི་རྣམས་ཀྱིས་མར་ཝེ་ལི་ཕེན་གྱི་སྟེང་ནས་འདས་པའི་ལོ་ངོ་30 40འི་རིང་གི་སྲིད་དོན་ཚོགས་པ་གཡས་གཡོན་ཕྱོགས་གཉིས་ཀྱི་སྲོལ་རྒྱུན་དང་མི་མཐུན་པའི་ལངས་ཕྱོགས་གཞན་ཞིག་མཐོང་གི་ཡོད་པ་རེད་ལ། ཁོ་ཚོས་སྲོལ་རྒྱུན་དང་མི་མཐུན་པའི་འོས་མི་ཞིག་ལ་རེ་བ་རྒྱག་སྲིད་པ་རེད་ཟེར། ཡིན་ན་ཡང་ཤར་ཁྲོ་ཌེན་གྱི་སྤྱི་ཁྱབ་ནས་བདུན་ཕྲག་རྗེས་མར་ཁོ་ཚོའི་ས་གནས་དང་ས་གནས་གཞན་ནས་སྲིད་འཛིན་གྱི་འོས་ཤོག་སུ་ཞིག་ལ་འཕེན་མིན་གྱི་ཐད་ཚོད་དཔག་བྱས་མི་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་ནས་ཕྱི་ཟླ་5་པའི་ཕྱི་ཚེས་21་གི་བར་དུ་འཇར་མ་ནི་དང་ཨ་མེ་རི་ཁ། ཁ་ན་ཌ་སོགས་ལ་གཞུང་དོན་ཕྱོགས་ཕེབས་ཤིག་དབུ་འཛུགས་གནང་བཞག། ཡང་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། འཛམ་བུ་གླིང་གི་ཁྱོན་དུ་བདུན་ཕྲག་རེ་རེར་ཏོག་དབྱིབས་ནད་དུག་གསར་དུ་འགོས་པའི་མིའི་ཁ་གྲངས་དེ་གཟའ་འཁོར་སྔ་མར་ས་ཡ་7་དང་30000་དང་ཕྱེད་ཀ་ཙམ་ཐོན་པ་དེ་མར་ཆག་ནས་གཟའ་འཁོར་འདིར་ས་ཡ་5་དང་600000་ཙམ་རྟོག་ཞིབ་བྱུང་བས། འཛམ་བུ་གླིང་གི་ཁྱོན་དུ་ད་ཆ་བདུན་ཕྲག་བཞིའི་རིང་མཐུད་མཐུད་ལ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆུང་ལ་ཕྱིན་ཡོད་པ་འཛམ་གླིང་འཕྲོད་བསྟེན་ཚོགས་པས་ཐོར་བཏོན་བཞག། རྒྱ་མིའི་གྲོང་ཧྲང་ཧའེ་རུ་ཁ་སའི་རིང་ཏོག་དབྱིབས་ནད་དུག་ལས་སྲོག་སྐྱོན་དགུ་བྱུང་བ་དམར་ཤོག་ཚོགས་པས་ཐོར་བཏོན་འདུག་པས། ཧྲང་ཧའེ་རུ་ཏོག་དབྱིབས་ནད་དུག་གི་སྲོག་སྐྱོན་མང་དུ་ཕྱིན་པ་ཞིག་བཏོན་བཞག། འདས་མ་ཐག་པའི་སྤྱི་ཟླ་དང་པོའི་ནང་སྲིད་འཛིན་གྱི་ལས་གནས་ནས་འཁྱུར་བའི་རྒྱལ་ཁབ་ཧོན་དུ་ར་སི་གི་སྲིད་འཛིན་ཧུའན་ཨོར་ལན་ཌོ་ཧར་ནན་ཌེས་ཁ་ས་ཧོན་དུ་ར་སི་གིས་ཨ་མི་རི་ཀ་ལ་རྩིས་སྤྲད་ཞིང་ལག་པར་ལྕགས་ཐག་བརྒྱབ་སྟེ་གྲོང་ཁྱེར་ནིའུ་ཡོག་ལ་འབྱོར་ཟིན་འདུག། ལོ་ན་53་ཡིན་པའི་སྲིད་འཛིན་ཟུར་པ་དེས་དེ་སྔ་ཨ་མི་རི་ཀའི་ས་ཐོག་ཏུ་ཁྲིམས་འགལ་གྱི་བཟི་རྫས་དང་མཚོན་ཆའི་ནག་ཚོང་བརྒྱབ་པ་སོགས་ཀྱི་ནག་ཉེས་རིམ་པ་ཞིག་ཨ་མི་རི་ཀའི་ཁྲིམས་ཁང་དུ་བསྐྱལ་ཡོད་པ་རེད་འདུག། ཡང་ཁ་ས་ཕྱི་ཟླ་4་པའི་ཕྱི་ཚེས་21་ནི་དབྱིན་ཡུལ་གྱི་རྒྱལ་མོ་ཨེ་ལི་ཛ་བེད་དགུང་ལོ་96་ལ་ཕེབས་པའི་འཁྲུངས་སྐར་ཡིན་པ་དང་། རྒྱལ་ཁབ་ཀྱི་ཁྱོན་དུ་མེ་སྒྱོགས་ཀྱི་གོ་དུས་སོགས་པའི་ངང་ལ་རྟེན་འབྲེལ་གྱི་དགའ་སྟོན་འདྲ་མིན་གནང་བཞག། ཁོང་ནི་དབྱིན་ཡུལ་གྱི་རྒྱལ་རྒྱུད་ཀྱི་ཁྲི་ལ་ཡུན་རིང་ཤོས་བཞུགས་མཁན་དང་། དགུང་ལོ་96་ལ་ཕེབས་པའི་སྔ་ནུབ་དེར་རྒྱལ་མོ་ཨེ་ལི་ཛ་བེད་ཀྱིས་ཡུལ་ཟླ་དཀར་པོ་གཉིས་ལྷན་དུ་སྒྲོན་པའི་སྐུ་པར་ཞིག་པར་འགྲེམས་གནང་བཞག། གསར་འགྱུར་ཕྱོགས་བསྡུས་དེ་ངོ་སྤྲོད་ཞུས་གྲུབ་པ་ཡིན། ཚང་མས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།